The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་11གི་ཚེས་17དང་ཕྱི་ལོ་2022ཀྱི་ཕྱི་ཟླ་དང་པོའི་ཚེས་19གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་རྒྱལ་ཁབ་ཀྱི་གཞུང་སྲིད་འགན་བཞེས་གནང་སྟེ་ལོ་གཅིག་འཁོར་བའི་དུས་དྲན་ལ་དཔྱད་ཞིབ་བྱས་པའི་གནས་ཚུལ་དང་། ར་ཤི་ཡ་ཡིས་ཡུཀ་རེན་གྱི་ས་མཚམས་སུ་དཔུང་དམག་འགྲེམས་འཇོག་བྱས་པའི་རྐྱེན་གྱིས་ཡུལ་གཉིས་ཀྱི་དབར་ལ་ཛ་དྲག་འཁོན་འཛིན་གྱི་གནས་སྟངས་དེ་ལྷིང་འཇགས་ཡོང་ཐབས་སུ། ཡུ་རོབ་ཀྱི་ནང་ལ་གྲོས་མོལ་རིམ་པ་ཞིག་གནང་བ་དེ་དག་ལ་གྲུབ་འབྲས་ཇི་བྱུང་གི་སྐོར་དང་། ཡང་རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་བཞུགས་སྒར་རྡ་རམ་ས་ལའི་མེ་ལོ་གྷན་ཇི་ས་གནས་སུ་གསར་བཟོ་བྱས་པའི་གློག་ཐག་འཕྲུལ་འཁོར་གྱི་འགྲུལ་ལམ་དེ་སྒོ་འབྱེད་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་ལས་དུས་ཀྱི་ལོ་དང་པོ་དེ་རྫོགས་ཉེར་ཡོད་པའི་སྐབས་འདི་ལ། ཁོང་གིས་རྒྱལ་ཁབ་ཀྱི་རྨང་གཞིའི་འཛུགས་སྐྲུན་ལས་གཞི་འཆར་གཞི་འདི་ལ་འགོག་རྐྱེན་འཕྲད་པ་དང་། ད་ག་ནང་བཞིན་རྒྱལ་ནང་དུ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་མུ་མཐུད་འགྲོ་བཞིན་པའི་སོགས་ཀྱི་དཀའ་ངལ་རིམ་པ་ཞིག་འཕྲད་ཀྱི་ཡོད་ཀྱང་། བཟང་ཕྱོགས་སུ་གྲུབ་འབྲས་གང་འཚམ་ཆེན་པོ་བྱུང་ཡོད་པའི་སྐོར་ལ་བསྐྱར་ཞིབ་བྱས་པའི་གནས་ཚུལ་ཞིག་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ཡོངས་ཀྱི་ནང་ལ་ཆབ་སྲིད་དང་སྤྱི་ཚོགས་ཀྱི་དཀའ་རྙོག་ཆེ་བའི་གནས་སྟངས་དཀའ་ཚེགས་ཅན་ཞིག་ཏུ། མ་འོངས་པར་རེ་བ་བཟང་པོ་དང་རྒྱལ་ཁབ་གཅིག་སྒྲིལ་བྱེད་རྒྱུའི་བརྡ་འཕྲིན་བཟང་པོ་ཞིག་གི་ཐོག་ནས་སྲིད་འཛིན་ལས་དུས་འདི་འགོ་འཛུགས་གནང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་རྒྱལ་ཁབ་འདིའི་ནང་ལ་སྲིད་དོན་གྱི་ཕྱོགས་རིས་འཐེན་འཁྱེར་གྱི་རྨ་ཁ་དེ་གསོ་ཐབས་དང་། ཏོག་དབྱིབས་ནད་རིམས་ཁྱབ་གདལ་འགོག་ཐབས་དང་། རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་གནང་རྒྱུའི་ཁས་ལེན་གྱི་ཐོག་ནས་འོས་འདེམས་བྱུང་སྟེ་གཞུང་སྲིད་འགན་བཞེས་གནང་ཡོད་པ་རེད། We now have a national strategy to beat COVID-19. ང་ཚོར་ཏོག་དབྱིབས་ནད་རིམས་འགོག་ཐབས་སུ་རྒྱལ་ཡོངས་ཀྱི་ཐབས་ཇུས་ཤིག་ཡོད་པ་འདི་ནི་ཕྱོགས་ཡོངས་ཆ་ཚང་བ་ཞིག་རེད། ཐབས་ཇུས་འདི་སྲིད་དོན་མ་ཡིན་པར་ཚན་རིག་གཞིར་འཛིན་པ་ཞིག་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་ལས་དུས་ཀྱི་ལོ་དང་པོ་དེ་རྫོགས་ཉེར་ཡོད་པའི་སྐབས་འདི་ལ། ཨ་མི་རི་ཀའི་ནང་ལ་ད་ཆ་མི་མང་བརྒྱ་ཆ་63ཙམ་ཞིག་ལ་ཏོག་དབྱིབས་ནད་རིམས་ཀྱི་སྔོན་འགོག་སྨན་ཁབ་ཆ་ཚང་བརྒྱབ་ཟིན་ཡོད་ཀྱང་། ཨ་མི་རི་ཀའི་ནང་ལ་སྔོན་འགོག་སྨན་ཁབ་མ་བརྒྱབ་པའི་མི་འབོར་གང་འཚམ་ཞིག་ཀྱང་ཡོད་པ་རེད། དེ་བཞིན་དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་ངོ་བོ་འགྱུར་ལྡོག་གི་ནད་དུག་ཨོ་མི་ཀྲོན་ཁྱབ་གདལ་ཤུགས་ཆེ་འགྲོ་བཞིན་དུ། ཨ་མི་རི་ཀའི་མི་མང་རྣམས་ནད་རིམས་འདིའི་ཐོག་ལ་ཡིད་ཐང་ཆད་པའི་གནས་སྟངས་ཤིག་ཡོད་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀས་ནད་རིམས་ཀྱི་དཀའ་ངལ་འདི་ལས་རྣམ་པར་རྒྱལ་ཐུབ་པའི་བློ་གདེང་ཡོད་ཅེས་གསུངས་ཡོད་པ་རེད། Very different today than we were a year ago. ང་ཚོར་ད་དུང་ཡང་དཀའ་ངལ་འཕྲད་བཞིན་ཡོད་པར་ལྟོས་མེད་ཀྱིས་ལོ་གཅིག་གི་སྔོན་གྱི་གནས་སྟངས་དང་མི་འདྲ་བ་ཆགས་ཡོད། འོན་ཀྱང་སྲིད་དོན་དཔྱད་ཞིབ་པ་ཚོས་བརྗོད་དོན་དུ་སྲིད་འཛིན་ལས་དུས་ཀྱི་ལོ་དང་པོའི་མཇུག་བསྡོམས་ཀྱི་སྐབས་འདིར། སྲིད་འཛིན་ཇོ་བྷའི་ཌེན་གྱིས་ཁས་ལེན་གནང་བའི་གནད་དོན་མང་དག་ཞིག་གི་ནང་ལ་གྲུབ་འབྲས་དེ་ཙམ་བྱུང་མེད་པ་ལ་བློ་ཕམ་གནང་མཁན་ཀྱང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་འོས་བསྡུའི་ཐོབ་ཐང་ཁྲིམས་འཆར་འདི་ལ་དམངས་གཙོ་ཚོགས་པའི་ནང་ཁོངས་ནས་འགོག་རྐྱེན་འཕྲད་པའི་རྐྱེན་གྱིས་ད་ལྟ་གྲོས་ཚོགས་ཀྱི་ནང་ལ་འགག་བསྡད་ཡོད་པ་རེད། ཨ་མི་རི་ཀའི་གཙུག་ལག་སློབ་གྲྭའི་གྲོས་ཚོགས་དང་སྲིད་འཛིན་གྱི་སློབ་གཉེར་ཉམས་ཞིབ་པ་ཌེ་བིད་བར་ཀར་གྱིས་གསུངས་དོན། And I think that Biden underestimated ངའི་བསམ་ཚུལ་བྱས་ན་སྲིད་འཛིན་གྱིས་དམངས་གཙོ་ཚོགས་པའི་ཤོག་ཁག་ཚང་མ་གཅིག་སྒྲིལ་བཟོ་རྒྱུའི་ལས་དོན་དཀའ་ཚེགས་ཅན་འདིའི་ཐོག་ལ་ཚོད་དཔག་ནོར་བ་རེད། ད་ག་ནང་བཞིན་རྒྱལ་ཁབ་འདིའི་སྲིད་དོན་ཕྱོགས་རིས་ཀྱི་འཐེན་འཁྱེར་དབྱེ་འབྱེད་ཀྱི་གནས་སྟངས་འདིའི་ངོ་བོ་ཆ་ཚང་ཞིག་མཁྱེན་རྟོགས་ཡོང་རྒྱུར་ཕྲན་བུ་དལ་དྲགས་པ་ལྟ་བུ་མཐོང་གི་འདུག་དེ་ལྟར་ན་ཡང་སྲིད་འཛིན་ཇོ་བྷའི་ཌེན་གྱི་གཞུང་སྲིད་ཀྱི་ལོ་དང་པོ་འདིའི་ནང་ལ་ཏོག་དབྱིབས་ནད་རིམས་ངལ་སེལ་གྱི་རོགས་རམ་གྱི་ཆེད་དུ་ཨ་སྒོར་ཁྲག་ཁྲིག་2མིན་ཙམ་གྱི་འགྲོ་གྲོན་འཆར་གཞི་འདི་ཁྲིམས་གཞིར་གཏན་འབེབས་གནང་བ་དང་། དེ་བཞིན་སྲིད་དོན་ཚོགས་པ་གཉིས་ཀའི་མོས་མཐུན་ཡོད་པའི་རྨང་གཞིའི་འཛུགས་སྐྲུན་གྱི་འཆར་གཞི་བརྒྱ་ཆ་ཁྲིམས་གཞིར་གཏན་འབེབས་གནང་བ་སོགས་གཙོས་པའི་ལོ་དང་པོ་འདིའི་ནང་ལ་ལས་དོན་གྲུབ་འབྲས་ཆེ་བ་ཡང་མང་པོ་ཞིག་བྱུང་ཡོད་པ་རེད། ཡང་ཕྱི་སྲིད་ཀྱི་ནང་ལ་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་རྒྱལ་ཡུལ་ཁག་ལ་གཟིགས་སྐོར་ཐེངས་གཉིས་ཙམ་ཕེབས་ཏེ། ཨ་མི་རི་ཀ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཕྱིར་ལོག་བྱས་ཡོད་ཅེས་གསལ་བསྒྲགས་གནང་སྟེ། དམིགས་བསལ་མཐུན་ཕྱོགས་ཡུལ་ཁག་ཚོ་དང་མཉམ་དུ་མཐུན་སྒྲིལ་སླར་གསོ་གནང་རྒྱུར་གྲུབ་འབྲས་མངོན་གསལ་བྱུང་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀ་བསྐྱར་དུ་གནམ་གཤིས་འགྱུར་ལྡོག་གི་གྲོས་མཐུན་དང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནང་ལ་ཕྱིར་ལོག་གནང་རྒྱུའི་ལས་དོན་འདི་དག་ནུས་ཤུགས་ཐོན་པ་ཅིག་བྱུང་ཡོད་པ་རེད། དེ་དང་ཕྱོགས་མཚུངས་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་མི་རི་ཀའི་ཐོག་ལ་དགུ་པའི་11གི་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གྱི་དོན་རྐྱེན་འདིའི་ལོ་20འཁོར་བའི་དུས་དྲན་གྱི་སྔོན་དུ། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དཔུང་དམག་ཕྱིར་འཐེན་གནང་སྟེ། ཨ་མི་རི་ཀའི་དམག་འཐབ་དུས་ཡུན་རིང་ཤོས་ཤིག་མཇུག་སྒྲིལ་གནང་ཡོད་ཀྱང་། ཨ་མི་རི་ཀས་དཔུང་དམག་ཕྱིར་འཐེན་གནང་ཕྱོགས་འདིའི་ཐད་ལ་སྐྱོན་བརྗོད་ཡང་ཤུགས་ཆེ་བྱུང་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་གྱི་སྲིད་འཛིན་ལས་དུས་དང་པོའི་ལོ་རིམ་གཉིས་པ་དེ་འགོ་འཛུགས་བྱེད་ཉེར་ཡོད་པའི་སྐབས་འདི་ལ། ཨ་མི་རི་ཀའི་ཐོག་ལ་ཕྱི་འབྲེལ་སྲིད་ཇུས་ཀྱི་ཐད་ལ་དཀའ་རྙོག་ཆེ་ཤོས་འདི་ནི། དེང་སྐབས་ར་ཤི་ཡ་ཡིས་ཡུཀ་རེན་གྱི་ས་མཚམས་སུ་དཔུང་དམག་འབུམ་གཅིག་ལྷག་ཙམ་ཞིག་འགྲེམས་འཛུགས་བྱས་ཏེ། ཡུལ་འདིའི་ཐོག་ལ་བསྐྱར་དུ་བཙན་འཛུལ་བྱེད་སྲིད་པའི་ཛ་དྲག་གི་དཀའ་རྙོག་གནས་སྟངས་འདི་ལ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་གདོང་ལེན་གནང་ཕྱོགས་དེ་ཆགས་ཡོད་པ་རེད། ར་ཤི་ཡ་ཡིས་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་གྱི་ས་མཚམས་སུ་དཔུང་དམག་འགྲེམས་འཛུགས་བྱས་ཏེ། ཡུལ་འདིའི་ཐོག་ལ་བཙན་འཛུལ་བྱེད་སྲིད་པའི་ཛ་དྲག་གི་གནས་སྟངས་དེ་ལྷིང་འཇགས་ཡོང་ཐབས་སུ་ཡུ་རོབ་ཀྱི་ནང་ལ་གཟའ་འཁོར་སྔོན་མའི་ནང་གྲོས་མོལ་རིམ་པ་ཞིག་གནང་བ་འདི་དག་ལ་གྲུབ་འབྲས་ཇི་བྱུང་སོགས་ཀྱི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སིན་ཏི་སན་གྱིས་བཏང་བའི་གནས་ཚུལ་དེ་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། གཟའ་མིག་དམར་ཉིན་ཨུ་རུ་སུའི་རྒྱལ་ས་མོ་སི་ཀོ་རུ་ཕྱི་སྲིད་བློན་ཆེན་སེར་གི་ལེབ་རོབ་གཙོས་པའི་ཕྱི་སྲིད་མི་སྣ་རྣམས་ཀྱིས། འཇར་མ་ནིའི་ཕྱི་སྲིད་བློན་ཆེན་ཨན་ནི་ལི་ན་བེར་བོག་གཙོས་པའི་ཕྱི་སྲིད་མི་སྣ་རྣམས་དང་མཉམ་དུ། ཨུ་རུ་སུ་དང་ཡུ་ཀུ་རེན་དབར་གྱི་ས་མཚམས་ཀྱི་དཀའ་རྙོག་སྐོར་གྲོས་མོལ་གནང་ཡོད་པ་རེད། ནུབ་ཕྱོགས་རྒྱལ་ཁབ་རྣམས་ཀྱིས་ཨུ་རུ་སུས་2014་ལོར་ཡུ་ཀུ་རེན་གྱི་ས་ཁོངས་ཤིག་བཙན་བཟུང་བྱས་པའི་རྗེས་ལ། བཙན་བཟུང་རྒྱ་སྐྱེད་གསར་པར་གྲ་སྒྲིག་བྱེད་བཞིན་ཡོད་རེད་ཅེས་བརྗོད་བཞིན་ཡོད་ཀྱང་། ཨུ་རུ་སུས་དེ་འདྲའི་འཆར་གཞི་མེད་ཅེས་བརྗོད་ཀྱི་ཡོད་པ་རེད། ཨུ་རུ་སུའི་ཕྱོགས་ནས་གལ་སྲིད་ནུབ་ཕྱོགས་རྒྱལ་ཁབ་ཚོས་ནེ་ཊོའམ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ནང་ལ་ཡུ་ཀུ་རེན་ནམ་ཡང་བཅུག་རྒྱུ་མེད་པ་སོགས་དགོས་འདུན་ལ་ཁས་ལེན་མི་བྱེད་ན། ཁ་གསལ་མེད་པའི་སྒོ་ནས་དམག་གི་འགུལ་སྐྱོད་རྒྱག་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། འཇར་མ་ནིའི་ཕྱི་སྲིད་བློན་ཆེན་བེར་བོག་གིས་དམངས་གཙོའི་གཞི་རྩའི་རིན་ཐང་སྲུང་སྐྱོབ་བྱེད་རྒྱུར་དཔལ་འབྱོར་ལ་གནོད་སྐྱོན་ཆེན་པོ་བྱུང་ན་ཡང་བློས་གཏོང་རྩིས་ཡོད་ཅེས་གསུངས་པ་དང་། ས་མཚམས་སུ་ཨུ་རུ་སུའི་དམག་མི་བཏང་ཡོད་པར་བརྟེན། ཡུ་ཀུ་རེན་ལ་ཉེན་བརྡ་ཆགས་པར་དབྱེ་ཞིབ་མ་བྱེད་ཐབས་མེད་ཆགས་ཡོད་རེད་ཅེས་བརྗོད་འདུག་བདུན་ཕྲག་སྔོན་མར་ཡང་ཨུ་རུ་སུ་དང་ཡུ་རོབ་པའི་འགོ་ཁྲིད་རྣམ་པས་གྲོས་བསྡུར་གནང་ཡོད་ཀྱང་། གྲུབ་འབྲས་སྟོན་ཐུབ་མེད་པ་དང་། དེའི་རིང་ཡུ་ཀུ་རེན་གཞུང་གིས་ནུབ་ཕྱོགས་རྒྱལ་ཁབ་རྣམས་ལ་རང་སྲུང་བྱེད་ཆེད་མཚོན་ཆའི་རོགས་རམ་ཞུས་ཡོད་པ་རེད། བདུན་ཕྲག་སྔོན་མའི་གཟའ་པ་སངས་ལ་ཡུ་ཀུ་རེན་གྱི་ཕྱི་སྲིད་ལྷན་ཁང་གི་དྲ་རྒྱ་གཙོས་པའི་གཞུང་གི་དྲ་རྒྱ་ཁག་ལ་དྲ་ལམ་ལྐོག་འཛུལ་གྱི་གནོད་སྐྱོན་བྱུང་ཡོད་པ་རེད། དེའི་ཐད་ཨ་རིའི་ཕོ་བྲང་དཀར་པོས་དེའི་སྐོར་ཡུ་ཀུ་རེན་གཞུང་གིས་བཤད་ཡོད་པ་དང་། གནོད་སྐྱེལ་མཁན་སུ་ཡིན་པ་མཉམ་དུ་རྩད་གཅོད་གཏོང་གི་ཡོད་ཅེས་བརྗོད་ཡོད་པ་རེད། གནད་དོན་དབྱེ་ཞིབ་པས་ཨུ་རུ་སུའི་ཕྱོགས་ནས་སོ་སོའི་ཁྱིམ་མཚེས་རྒྱལ་ཁབ་རྣམས་དང་འབྲེལ་བ་བློ་འཚབ་ཆེ་རུ་ཕྱིན་པའི་སྐབས་ལ། དྲ་ལམ་ལྐོག་འཛུལ་གྱི་གནོད་སྐྱོན་བཏང་མྱོང་ཡོད་པ་དང་། བྱེད་སྟངས་དེ་མཐུན་གྱི་ཡོད་པ་དང་། འདི་ནི་སྡིགས་ར་བསྐུལ་བ་རེད་ཅེས་བརྗོད་འདུག་བདུན་ཕྲག་སྔོན་མར་ཕོ་བྲང་དཀར་པོར་གསང་བའི་གནས་ཚུལ་ཐོབ་པ་ལྟར་ན། ཨུ་རུ་སུས་ཡུ་ཀུ་རེན་གྱི་ཤར་ཕྱོགས་ལ་ལས་ཀ་སོ་སོས་བརྩམ་རྒྱུ་དང་། ཉེན་ཁ་ཡུ་ཀུ་རེན་ལ་དཀྲིས་ཏེ་བཙན་བཟུང་བྱེད་རྒྱུའི་རྒྱུ་མཚན་ཆེད་མངགས་བཟོ་རྩིས་བྱེད་ཀྱི་ཡོད་པ་རེད། ཕོ་བྲང་དཀར་པོའི་གསར་འགོད་དྲུང་ཆེ་ཇན་སེ་ཀི་ཡིས། We have information that indicates Russia ཤར་ཕྱོགས་ཡུ་ཀུ་རེན་ལ་བྱ་འགུལ་སྤེལ་མཁན་ཚོགས་ཁག་ཅིག་འགྲེམས་འཇོག་བྱས་ཏེ། ཉེན་ཁ་གཞན་ལ་དཀྲི་རྒྱུའི་ལས་དོན་བརྩམ་ཆེད་གྲ་སྒྲིག་བྱེད་ཀྱི་ཡོད་པ་ང་ཚོར་གནས་ཚུལ་འབྱོར་སོང་། ཆེད་མངགས་གཞན་ལ་གནོད་སྐྱེལ་ཆེད་མ་ཡིན་ཡིན་མདོག་བྱེད་མཁན་གྱི་སོ་སོའི་ཚབ་མཚོན་གྱི་དམག་དཔུང་གི་ཐོག་ལ་བྱ་འགུལ་བརྩམས་མཁན་ཚོས་གྲོང་ཁྱེར་ནང་དམག་འཛིང་རྒྱུར་སྦྱོང་བརྡར་ཐོབ་ཡོད་པ་དང་། འབར་རྫས་བེད་སྤྱོད་གཏོང་ཤེས་ཀྱི་ཡོད་པ་རེད། Sabotage against Russia's own proxy forces. གཟའ་པ་སངས་ཉིན་ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཨུ་རུ་སུའི་ཐང་ག་རི་དང་རྐང་དམག་གིས་ཡུ་ཀེ་རེན་གྱི་ས་མཚམས་སུ་ཆགས་པ་ལྷོ་ཕྱོགས་ཨུ་རུ་སུའི་གྲོང་ཁྱེར་རོ་སི་ཏོན་ཨོན་དོན་གྱི་འཁྲིས་ལ་དམག་སྦྱོང་བྱས་པའི་བརྙན་པར་བཏོན་ཡོད་པ་རེད། གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པ་ཇེག་སཱ་ལི་ཝན་གྱིས་གྲོས་མོལ་རིམ་པར་ཚོགས་ཡོད་ཀྱང་། གྲུབ་འབྲས་མ་ཐོན་པའི་རྗེས་ལ་བཀའ་མོལ་ནན་པོ་གནང་ཡོད་པ་རེད། United States and our allies and partners are མཐའ་མར་གནས་སྟངས་ག་རེ་བྱུང་བ་ཡིན་ན་ཡང་། ཨ་རི་དང་མཐུན་ཕྱོགས་རྒྱལ་ཁབ་རྣམས་ཀྱིས་དེ་བཀག་སྡོམ་བྱེད་ཆེད་གྲ་སྒྲིག་དང་འཆར་གཞི་བཏིང་ཚར་བ་ཡིན། ང་ཚོས་བསམ་པ་རྣམ་དག་སྒོ་ནས་རྒྱལ་འབྲེལ་གྱི་ཐབས་ལམ་མུ་མཐུད་རྒྱུར་གྲ་སྒྲིག་ཡོད་པ་དང་། གལ་སྲིད་ཨུ་རུ་སུས་བྱ་འགུལ་སྤེལ་ན། དེ་ལ་ཡ་ལན་སློག་རྒྱུར་ང་ཚོར་གྲ་སྒྲིག་ཡོད། All we can do is get ready, and we are ready. ཨུ་རུ་སུའི་ཕྱོགས་ནས་ཡུ་ཀུ་རེན་གཙོས་པའི་དེ་སྔོན་ཨུ་རུ་སུའི་སྤྱི་མཐུན་རྒྱལ་ཁབ་འོག་ཏུ་བསྡད་མྱོང་ཡོད་པའི་སྤྱི་མཐུན་རྒྱལ་ཁབ་རྣམས་ནེ་ཊོའམ་བྱང་ཨེ་ཊ་ལན་ཊིག་ཆིངས་ཡིག་ཚོགས་པའི་ཚོགས་མི་གསར་པར་ནམ་ཡང་བཅུག་མི་ཆོག་རྒྱུ་དགོས་འདུན་བཏོན་པ་ཁག་ལ་ལན་གསལ་པོ་ཐོབ་མ་སོང་ཅེས་བརྗོད་ཀྱི་ཡོད་པ་རེད། ས་མཚམས་ཀྱི་དཀའ་རྙོག་སེལ་མེད་པར་བརྟེན། གནད་དོན་དབྱེ་ཞིབ་པས་གནས་སྟངས་ལ་འགྱུར་བ་སྣ་ཚོགས་ཡོང་སྲིད་པར་བརྟེན། དེ་མཚུངས་ཀྱི་གྲ་སྒྲིག་བྱེད་དགོས་ཀྱི་རེད་ཅེས་བརྗོད་འདུག་དེའི་རིང་ཨ་རིའི་གྲོས་ཚོགས་གོང་མའི་དམངས་གཙོ་ཚོགས་པའི་འཐུས་མི་རྣམས་ཀྱིས། གལ་སྲིད་ཨུ་རུ་སུས་ཡུ་ཀུ་རེན་ལ་བཙན་བཟུང་བྱས་ན། ཨུ་རུ་སུའི་མཐོ་རིམ་ལས་བྱེད་དང་དངུལ་ཁང་ཚན་པར་དཔལ་འབྱོར་ཉེས་ཆད་འགེལ་རྒྱུའི་ཁྲིམས་འཆར་ངོ་སྤྲོད་གནང་ཡོད་པ་རེད། སིན་ཌི་སེན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། དེང་སྐབས་ཡུ་རོབ་ཀྱི་ནང་ལ་དགུན་ཁའི་ནམ་དུས་ཀྱི་གནམ་གཤིས་གྲང་ངར་ཆེ་བའི་སྐབས་འདི་ལ་ར་ཤི་ཡ་ནས་སོལ་རླངས་ཀྱི་ཕྱིར་ཚོང་ཇེ་ཉུང་དུ་སོང་བ་དང་། ད་ག་ནང་བཞིན་རིན་གོང་ཇེ་མཐོར་སོང་བ་དང་དུས་མཉམ་དུ་ར་ཤི་ཡ་ཡིས་རྒྱ་ནག་ལ་སོལ་རླངས་འདྲེན་གཏོང་གི་སྦུག་ལམ་གསར་པ་ཞིག་འཛུགས་སྐྲུན་བྱེད་འཆར་ཡོད་པ་འདི་ཡིས་ཡུ་རོབ་ཀྱི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་སོགས་ཀྱི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧེན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་འདི་པད་མ་བདེ་ཆེན་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། སའི་བི་རི་ཡའི་འཁྱག་རིང་ཐེབས་པའི་ས་ཁུལ་ཁག་བརྒྱུད་དེ་ར་ཤི་ཡ་ཡིས་ད་ལྟ་ནས་རྒྱ་ནག་ལ་སོལ་རླངས་ཕྱིར་ཚོང་བྱེད་ཀྱི་ཡོད་པ་རེད། ཕྱི་ལོ་2019་ལོར་སྒོ་ཕྱེས་པའི་སའི་བི་རི་ཡའི་ནུས་ཤུགས་ཨང་གཅིག་ཅེས་པ་དེའི་ཐོག་ནས་ར་ཤི་ཡ་ཡིས་རྒྱ་ནག་གི་དཔལ་འབྱོར་ལ་ནུས་ཤུགས་སྦྱིན་རོགས་བྱེད་ཀྱི་ཡོད་ཅིང་། རྒྱལ་སྤྱིའི་ནང་ཁུལ་བདེ་འཇགས་ལས་ཁང་གི་ཉམས་ཞིབ་པ་ཊོམ་མ་ཛེག་མན་སར་གྱིས་བྱས་ན། Power Siberia One uses gas. སའི་བི་རི་ཡའི་ནུས་ཤུགས་དང་པོ་ཅེས་པ་དེ་བེད་སྤྱོད་བྱ་བའི་སོལ་རླངས་དེ་ཚོ་ནི་ཡོ་རོབ་ཀྱི་ཁྲོམ་ར་ལ་མཁོ་འདོན་བྱ་བའི་སོལ་རླངས་ཀྱི་ཐང་དང་འབྲེལ་བ་མཐུད་མེད་པར་བརྟེན། ད་ལྟའི་ཆར་ར་ཤི་ཡ་ནས་རྒྱ་ནག་ལ་སོལ་རླངས་བཏང་པ་དེ་ཡིས་ཡོ་རོབ་ལ་གྱོང་གུན་ཡོད་མ་རེད། ཡིན་ནའི་གནས་སྟངས་དེར་རིང་མིན་འགྱུར་ལྡོག་འགྲོ་སྲིད་པ་རེད་འདུག་ད་ལྟའི་ཆར་ར་ཤི་ཡ་དང་རྒྱ་ནག་གཉིས་ཀྱི་དབར་སའི་བི་རི་ཡའི་ནུས་ཤུགས་ཨང་གཉིས་པ་ཅེས་སོལ་རླངས་ཀྱི་སྦུབས་དོང་གཉིས་པ་ཞིག་འདྲེན་ཕྱོགས་ཐད་གྲོས་འཆམ་བྱུང་ལ་ཉེ་བ་ཡིན་པར། དེའི་ཐོག་ནས་ར་ཤི་ཡ་ཡིས་རྒྱ་ནག་ལ་སོལ་རླངས་ཕྱིར་ཚོང་ལྡབ་གཅིག་གིས་མང་དུ་འགྲོ་རྒྱུ་ཡིན་པར། སོལ་རླངས་དེ་དག་ནི་སོག་ཡུལ་བརྒྱུད་དེ་ རྒྱལ་ས་པེ་ཅིང་ཉེ་འཁྲིས་ཀྱི་ནུས་ཤུགས་ཧ་ཅང་དགོས་མཁོ་ཆེ་བའི་བཟོ་ལས་ཀྱི་ཁུལ་ལ་སླེབས་རྒྱུ་ཡིན་པ་མ་ཟད། དེའི་ཐོག་ནས་ར་ཤི་ཡའི་རྒྱལ་ནང་གི་སོལ་རླངས་བརྒྱུད་ལམ་དང་རྒྱ་ནག་མཐུད་དེ། ར་ཤི་ཡས་ཡོ་རོབ་ལ་མཁོ་འདོན་བྱེད་པའི་ཡལ་མཱལ་ཕྱེད་གླིང་གི་སོལ་རླངས་ཐང་དང་ཡང་མཐུད་ཀྱི་ཡོད་འདུག་དེ་འདྲའི་ཆ་ནས་ར་ཤི་ཡ་ལ་ཁེ་ཕན་ཆེན་པོ་ཡོད་པ་རེད། ཡོ་རོབ་མཉམ་འབྲེལ་གྱི་ཕྱི་འབྲེལ་མི་སྣ་ཧྥི་ལིབ་མ་ཏུ་ནིཤ་གིས་བརྗོད་ཡ་ལ། Technically, it is hard to tell whether the pricing system will be རྩ་བའི་ར་ཤི་ཡ་ཡིས་རིན་གོང་མཐོ་ཤོས་འཇལ་མཁན་ལ་སོལ་རླངས་ཚོང་སྦྱོར་བྱེད་ཐུབ་མིན་དེ་བརྗོད་ཁག་པོ་ཡིན་ན་ཡང་། འབྱུང་འགྱུར་ལོ་བཅུ་ཕྲག་མང་པོའི་ནང་ལ་སོལ་རླངས་ཚོང་སྦྱོར་གྱི་ནང་ལ་ར་ཤི་ཡ་ལ་གཏམ་བཤད་ཙམ་གྱི་ནང་ལ་ཡང་དབང་ཤེད་ཆེ་རུ་འགྲོ་ཐུབ་ཀྱི་རེད། དེའི་བར་ན་ར་ཤི་ཡ་ཡིས་ཡུཀ་རེན་གྱི་ས་མཚམས་ཐོག་དམག་དཔུང་འབུམ་གཅིག་ལྷག་ཞིག་འགྲེམས་འཇོག་བྱས་པ་དང་། ནུབ་ཕྱོགས་པས་གལ་ཏེ་ར་ཤི་ཡ་ཡིས་ཡུལ་དེའི་ཐོག་བཙན་འཛུལ་བྱས་ཚེ། དཔལ་འབྱོར་ཉེས་ཆད་འགེལ་རྒྱུའི་སྡིགས་སྐུལ་བྱེད་བཞིན་པའི་སྐབས་འདིར། ར་ཤི་ཡ་ལ་སོལ་རླངས་ཉོ་སྒྲུབ་བྱེད་མཁན་གསར་པ་ཐོབ་ཡ་དེ་ནི་གནད་འགག་ཆགས་ཡོད་པ་རེད། ཡིན་ནའི་དཔྱད་ཞིབ་པ་མུ་ཏི་ནེ་ཤི་ཡིས་བརྗོད་པ་ལྟར། རྒྱ་ནག་གི་ནང་ལ་ཁྲོམ་ར་གསར་པ་འཚོལ་ཡ་དེ་ཡང་ལས་སླ་པོ་ཞིག་མིན་པ་ཡིན་འདུག China is as well known for using རྒྱ་ནག་ནི་ཆབ་སྲིད་དང་དཔལ་འབྱོར། དེ་བཞིན་དམག་དོན་གྱི་ལངས་ཕྱོགས་ཚང་མར་གཞིགས་ཏེ་ཚོང་འབྲེལ་གྱི་ཞི་འགྲིག་བྱེད་མཁན་གྱོང་མཁྲེགས་ཅན་ཞིག་ཡིན་པར་ཡོངས་གྲགས་ཡིན་པ་མ་ཟད། རྒྱ་ནག་གིས་ཚོང་ལས་འདིའི་ནང་རང་སྣེ་ཁྲིད་མཁན་དེ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་བཟོ་འདུག་རྒྱ་ནག་དང་ར་ཤི་ཡའི་དབར་གྱི་སོལ་རླངས་ཀྱི་སྦུབས་མདོང་གཉིས་པ་མཐུད་ཕྱོགས་ཐད་ཀྱི་གྲོས་མཐུན་དེར། ཟླ་བ་རྗེས་མ་པེ་ཅིང་ནང་དགུན་དུས་ཨོ་ལིམ་པིག་རྩེད་འགྲན་འཚོགས་སྐབས་སུ་མིང་རྟགས་འགོད་སྲིད་པ་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ད་རེས་ཉེ་ཆར་ཕྱི་ཟླ་དང་པོའི་ཚེས་17གྱི་ཉིན་མོ་ཨ་མི་རི་ཀའི་ནང་ལ། ཨ་མི་རི་ཀ་དང་འཛམ་གླིང་གི་ནང་ལ་སྤྱི་འབངས་ཐོབ་ཐང་དང་མི་རིགས་འདྲ་མཉམ་གྱི་རྩ་དོན་འཐབ་རྩོད་ཀྱི་དབུ་ཁྲིད་མཱ་ཏིན་ལུ་ཐར་ཀིང་གི་ཉིན་མོ་འདི་ལ་སྲུང་བརྩི་ཞུས་ཡོད་པ་དང་། མི་རིགས་ཀྱི་འདྲ་མཉམ་དང་ད་ག་ནང་བཞིན་དྲང་བདེན་གྱི་རྩ་དོན་འདི་དག་ནི་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་དེང་སྐབས་ཡང་བགྲོ་གླེང་གི་རྩ་དོན་གལ་ཆེན་ཞིག་ཏུ་གནས་མུས་ཡིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ལོ་རེལ་སྦར་མན་གྱིས་བཏང་བའི་གནས་ཚུལ་འདི་སྙན་ཞུ་གི་ཡིན། Today I want to say to the people of America. ངས་ཨ་མི་རི་ཀའི་མི་མང་དང་འཛམ་གླིང་ཡོངས་ལ་ཞུ་རྒྱུར། ང་ཚོ་མདུན་སྐྱོད་བྱེད་བཞིན་ཡོད་པས། མི་རིགས་འཐེན་འཁྱེར་གྱི་རྦ་རླབས་གང་འདྲ་ཞིག་གིས་ཀྱང་ང་ཚོ་བཀག་འགོག་བྱེད་མི་ཐུབ། མཱ་ཏིན་ལུ་ཐར་ཀིང་གིས་1955ལོར་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཨ་ལ་བྷ་མའི་ནང་ལ་སྤྱི་སྤྱོད་རླངས་འཁོར་གྱི་འགྲུལ་བཞུད་ཀྱི་ནང་ལ་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་དེ་ལ་ངོ་རྒོལ་གྱི་ལས་འགུལ་ཞིག་སྣེ་ཁྲིད་གནང་བའི་རྗེས་སུ། ཁོང་གིས་ཡུལ་འདིའི་ནང་ལ་ཞི་བའི་སྤྱི་དམངས་ཐོབ་ཐང་རྩོད་ལེན་གྱི་དབུ་ཁྲིད་ཞིག་གི་ཚུལ་དུ་སྔོན་སྐྱོད་གནང་སྟེ། དེ་ནས་བཟུང་ཁོང་གིས་རྒྱལ་ཡོངས་ཀྱི་ནང་ལ་མི་རིགས་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་གྱི་ཞི་བའི་ལས་འགུལ་ཁག་མུ་མཐུད་ནས་སྣེ་ཁྲིད་གནང་ཡོད་པ་རེད། I accept the Nobel Prize for Peace. དེ་ནས་1964ལོ་ལ་མཱ་ཏིན་ལུ་ཐར་ཀིང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་གནང་ཡོད་པ་དང་། ལོ་དེ་རང་གི་ནང་དུ་ཨ་མི་རི་ཀའི་སྲིད་འཛིན་ལིན་ཏོན་ཇོན་སོན་གྱིས་ཞི་བའི་སྤྱི་དམངས་ཐོབ་ཐང་གི་ཁྲིམས་གཞི་དེ་ལ་མཚན་རྟགས་བཀོད་གནང་བ་དང་། ལོ་གཅིག་གི་རྗེས་སུ་ཁོང་གིས་འོས་བསྡུའི་ཐོབ་ཐང་གི་ཁྲིམས་གཞི་དེ་གཏན་འབེབས་གནང་ཡོད་པ་རེད། ཁྲིམས་གཞི་འདི་དག་གིས་མང་ཚོགས་གནས་གཞི་ཁག་ཏུ་མི་རིགས་དབྱེ་འབྱེད་མི་ཆོག་པ་དང་། མི་རིགས་ནག་པོ་ཚོ་ལ་དབྱེ་འབྱེད་ཀྱི་གནས་ཚུལ་འདི་དག་གིས་ཁོང་ཚོ་འོས་ཤོག་འཕེན་མི་ཐུབ་པའི་འགོག་རྐྱེན་དེ་དག་ཁྲིམས་འགལ་དུ་གཏན་འབེབས་གནང་ཡོད་པ་རེད། I have a dream. ང་ལ་མ་འོངས་ཕུགས་བསམ་གྱི་རེ་བ་ཞིག་ཡོད་པ་དེ་ནི། ཉི་མ་གཅིག་ངའི་བུ་ཕྲུག་བཞི་འདི་དག་ལུས་ཀྱི་ཤ་མདོག་ལ་བརྟེན་ནས་མ་ཡིན་པར། ཁོང་ཚོའི་རང་གཤིས་ཁྱད་ཆོས་ལ་བརྟེན་ནས་ངོས་འཛིན་ཐོབ་པའི་རྒྱལ་ཁབ་ཞིག་གི་ནང་ལ་འཚོ་གནས་བྱ་རྒྱུ་དེ་ཡིན། ད་རེས་གཟའ་འཁོར་འདིའི་ནང་ལ་ཨ་མི་རི་ཀའི་ཁྲིམས་འཛིན་ལྷན་ཁང་གིས་དྲ་ལམ་གྱི་ཐོག་ནས་མཱ་ཏིན་ལུ་ཐར་ཀིང་ལ་གུས་འདུད་རྗེས་དྲན་ཞིག་ཞུས་གནང་ཡོད་པ་རེད། Dr. King has had a ང་ཚོའི་མི་ཚེའི་གནས་སྟངས་ཡོངས་ཀྱི་ནང་ལ་མཱ་ཏིན་ལུ་ཐར་ཀིང་གི་ཤུགས་རྐྱེན་ཆེན་པོ་བྱུང་ཡོད་རེད། ཁོང་གི་རེ་བ་དང་འདྲ་མཉམ་དྲང་བདེན་གྱི་རྩ་དོན་རྩོད་ལེན་གྱི་མཛད་རྗེས་འདི་དག་ང་ཚོའི་ལས་ཁུངས་འདིའི་སྤྱི་དམངས་ཐོབ་ཐང་སྡེ་ཚན་གྱི་ཉིན་རེའི་ལས་དོན་གྱི་ཆ་ཤས་ཤིག་ལ་གནས་མུས་རེད། ཨ་མི་རི་ཀའི་ཞི་བའི་སྤྱི་དམངས་ཐོབ་ཐང་གི་དབུ་ཁྲིད་མང་པོ་ཞིག་གིས་འོས་བསྡུའི་ཐོབ་ཐང་འདྲ་མཉམ་གྱི་འཐབ་རྩོད་འདི་ནི་དེང་སྐབས་ཀྱི་དུས་སུ་ཡང་རྩོད་ལེན་བྱེད་བཞིན་པའི་གནས་ཚུལ་ཞིག་ཏུ་གནས་མུས་རེད་ཅེས་གསུངས་ཡོད་པ་རེད། ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧེ་རིས་རྣམ་གཉིས་ཀྱིས་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཇོར་ཇི་ཡའི་ནང་ལ་ཕེབས་ཏེ། མཱ་ཏིན་ལུ་ཐར་ཀིང་ལ་གུས་འདུད་རྗེས་དྲན་ཞུས་གནང་བ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ད་ལྟ་འོས་བསྡུའི་ཐོབ་ཐང་གི་སྐོར་ལ་བགྲོ་གླེང་བྱེད་བཞིན་པའི་གནས་ཚུལ་འདིའི་སྐོར་ལ་གསུངས་དོན། It's not just here in Georgia. ཇོར་ཇི་ཡའི་མངའ་སྡེ་དེ་གཅིག་པུ་མ་རེད། སྔ་ལོ་ལོ་གཅིག་གི་ནང་ལ་མངའ་སྡེ་ཁག་19ཡིས་འོས་བསྡུའི་ཐོབ་ཐང་གི་ཁྲིམས་གཞི་བཀོད་འདོམས་བྱས་མེད་པ་མ་ཟད། འོས་བསྡུའི་ཐོབ་ཐང་ལ་ངོ་རྒོལ་གྱི་ཁྲིམས་གཞི་34ལྷག་ཙམ་ཞིག་གཏན་འབེབས་བྱས་ཡོད་རེད། ད་ག་ནང་བཞིན་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཚོས་ཁྲིམས་གཞི་འཕར་སྣོན་400ལྷག་ཙམ་ཞིག་གཏན་འབེབས་བྱེད་རྒྱུར་འབད་བརྩོན་བྱས་ཡོད་རེད། འདི་ནི་སུ་ཡིས་ཁྱེད་ཚོའི་འོས་ཤོག་དེ་དག་གྲངས་བཤེར་བྱེད་མིན་དང་། ཁྱེད་ཚོའི་འོས་ཤོག་འདི་དག་ལ་དགེ་མཚན་ནུས་པ་ཡོད་མེད་ཀྱི་གནད་དོན་ཞིག་ཆགས་ཡོད་རེད། Whether your vote counts at all. འོན་ཀྱང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་སྲིད་འཛིན་ཇོ་བྷའི་ཌེན་གྱི་སྐྱོན་བརྗོད་འདི་དག་ལ་ངོས་ལེན་གནང་གི་མེད་པ་མ་ཟད། དངོས་འབྲེལ་དུ་ཁོང་ཚོས་ཨ་མི་རི་ཀའི་ནང་ལ་འོས་བསྡུའི་ཐོབ་ཐང་སྲུང་སྐྱོབ་བྱ་ཐབས་མ་གཏོགས་འགོག་རྐྱེན་བཟོ་ཐབས་བྱེད་ཀྱི་མེད་ཅེས་གསུང་གི་ཡོད་པ་རེད། དེའི་བར་ན་ཨ་མི་རི་ཀ་རྒྱལ་ཡོངས་ཀྱི་ནང་ལ། དམག་སྤྱི་སི་ཊོན་ཝལ་ཇེག་སན་གྱི་སྒྲ་བརྙན་འདི་ལྟ་བུ་མི་རིགས་དབྱེ་འབྱེད་ལམ་ལུགས་ཀྱི་ལོ་རྒྱུས་དང་འབྲེལ་བ་ཡོད་པའི་འགོ་ཁྲིད་མི་སྣ་ཁག་གི་སྒྲ་བརྙན་དེ་དག་གཏོར་བཤིག་དང་མར་ཕབ་ཀྱི་ཡོད་པ་རེད། That these symbols མཚོན་རྟགས་འདི་ཚོ་ནི་སྤྱི་ཚོགས་ལ་གནོད་སྐྱོན་བྱེད་ཀྱི་ཡོད་ཙང་། དེ་རིང་ང་ཚོས་བདག་འཛིན་ཁོང་ཁྲོ་འདི་མེད་པ་བཟོས་པའི་རྗེས་སུ་རྨ་ཁ་གསོ་ཐུབ་པའི་རེ་བ་བྱེད་ཀྱི་ཡོད། ངས་ཡང་དག་པའི་མ་འོངས་གནས་ཡུལ་ཞིག་མཐོང་གི་འདུག་ང་རང་སྐབས་དེར་ཁྱེད་ཚོའི་མཉམ་དུ་མེད་སྲིད་ཀྱང་། ཁྱེད་ཚོས་ཤེས་རྟོགས་དགོས་པ་ཞིག་ལ། ང་ཚོ་མི་རིགས་གཅིག་གི་ཚུལ་དུ་མ་འོངས་ཡང་དག་པའི་ཡུལ་འདིའི་ནང་ལ་སླེབས་ཐུབ་ཀྱི་རེད། 1968ཀྱི་ལོ་ལ་མཱ་ཏིན་ལུ་ཐར་ཀིང་སྐུ་སྲོག་བཀྲོངས་ཡོད་ཀྱང་། ལོ་ངོ་བཅུ་ཕྲག་མང་པོའི་རྗེས་སུ་ཡང་ཁོང་གི་སྙན་གྲགས་ཅན་གྱི་གཏམ་བཤད་འདི་དག་གིས། ཨ་མི་རི་ཀའི་མི་མང་མང་པོ་ཞིག་གིས་དེང་སྐབས་ཡང་། ཨ་མི་རི་ཀ་རྒྱལ་ཁབ་ཀྱི་ནང་ལ་བགྲོ་གླེང་གི་རྩ་དོན་ཞིག་སྟེ། མི་རིགས་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་གྱི་དོན་དུ་འབད་བརྩོན་མུ་མཐུད་བྱེད་རྒྱུར་ལམ་སྟོན་དང་སེམས་ཁུར་བྱེད་ཀྱི་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་པར་དེ་ཤི་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱིས་བཞུགས་སྒར་རྡ་རམ་ས་ལའི་མེག་ལོར་གྷན་ཇི་ས་གནས་སུ་གསར་བཟོ་བྱས་པའི་གློག་ཐག་འཕྲུལ་འཁོར་གྱི་འགྲུལ་ལམ་དེ་སྒོ་འབྱེད་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། ད་རིང་སྤྱི་ཟླ་དང་པོའི་ཚེས་19ཉིན་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཇེ་རམ་ఠ་ཀུར་མཆོག་ནས་རྡ་ས་དེང་རབས་ཅན་དུ་བསྒྱུར་རྒྱུའི་འཛུགས་སྐྲུན་ལས་འཆར་གྱི་ཁོངས་སུ་ཡོད་པའི་ཐག་ལམ་འགྲུལ་སྐུད་འམ་རོབ་ཝེ་དེ་དངོས་སུ་དབུ་འབྱེད་གནང་སོང་། ཐག་ལམ་འགྲུལ་འཁོར་གྱི་དབུ་འབྱེད་གྲུབ་པའི་རྗེས་སུ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། महामहिम दलाई लामा जी यहाँ रहते हैं। ད་རིང་ཐག་ལམ་འགྲུལ་སྐུད་དེ་གསར་སྐྲུན་བྱེད་ཐུབ་པ་དེས་རྡ་ས་དེང་རབས་ཅན་གྱི་གྲོང་ཁྱེར་ཞིག་ཏུ་བསྒྱུར་རྒྱུའི་རེ་བ་གསར་པ་ཞིག་རེད་ལ། ལྷག་པར་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་སར་བཞུགས་ཡོད་པ་དང་། ཁོང་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་རྡ་ས་དེ་ནི་རྒྱལ་སྤྱིའི་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཤིག་ཏུ་འགྱུར་བཞིན་ཡོད་པ་རེད། ཁོང་ལྟ་བུའི་ཆེས་སྙན་གྲགས་ཅན་གྱི་དབུ་ཁྲིད་ཞིག་ཧི་མ་ཅལ་མངའ་སྡེའི་ནང་བཞུགས་ཡོད་པ་དེ་ང་ཚོའི་བསོད་ནམས་ཤིག་ཏུ་ངོས་འཛིན་ཞུ་གི་ཡོད། དེ་དང་ཕྱོགས་མཚུངས་ང་ཚོས་བོད་མིའི་རང་དབང་འཐབ་རྩོད་དང་མགོན་པོ་གང་ཉིད་ཀྱི་དགོངས་གཞི་བསྒྲུབ་རྒྱུར་ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད་ལ། མ་འོངས་པ་ཡང་བོད་མི་དང་ལྷན་དུ་ལས་དོན་གང་འདྲ་ཞིག་ཡིན་ཡང་མཉམ་ལས་ཡོང་བའི་རེ་བ་བཅངས་བཞིན་ཡོད་ཅེས་གསུངས་གནང་སོང་། གསར་དུ་དབུ་འབྱེད་གནང་བའི་ཐག་ལམ་འགྲུལ་སྐུད་འདི་ནི་རྡ་ཤོད་གྲོང་སྡེ་དང་མེག་ལོར་གྷན་ཇི་གཉིས་ཀྱི་བར་འགྲུལ་སྐྱོད་བྱེད་ཀྱི་ཡོད་པ་དང་། མེག་ལོར་གྷན་ཇི་དེ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཞུགས་གནས་ཡིན་པ་དང་། བོད་མི་ཕོན་ཆེན་ཞིག་གནས་སྡོད་བྱེད་ཀྱི་ཡོད་པར་བརྟེན། མེག་ལོར་ཁུལ་གྱི་ཐག་ལམ་འགྲུལ་སྐུད་བབས་ཚུགས་དེ་ཕྱིའི་བཀོད་པ་ཡོངས་རྫོགས་བོད་ལུགས་ལྟར་བཟོ་སྐྲུན་བྱས་ཡོད་པ་དང་། འཛུགས་སྐྲུན་ལས་གཞི་དེའི་ཐོག་བོད་མི་ཁག་ཅིག་ལ་ལས་ཀའི་གོ་སྐབས་ཡང་ཐོབ་ཡོད་པ་རེད་འདུག། རྒྱ་གར་གཅིག་གིས་བོད་པ་ལ་འདི་ལས་ཀ་སྤྲོད་དུས་ལ་མ་ཏོག་ཙམ་དགའ་གི་འདུག་ཨ། ཡིན་ནའི་ཏོག་ཙམ་ཁག་པོ་ད་འདུག་སྟེ། ཁོང་ཚོ་རྒྱ་གར་བྱས། ད་ང་ཚོ་བོད་པ་འདི་ལ་མ་ཏོག་ཙམ་ཡར་མར་ལ་ཏོག་ཙམ་གོ་བརྡ་མ་འཕྲོད་འགྲོ་ནས་ཏོག་ཙམ་དཀའ་ངལ་ད་འདུག་ཡིན་ནའི་ཞིག་སྐྱིད་པོ་བྱུང་། ད་གལ་སྲིད་ཡང་བོད་པ་འདྲ་བོ་ཅིག་གིས་ལས་ཀ་སྤྲད་ན་དེ་བོད་པ་ཡིན་ན་འདི་ལས་ལས་སླ་ཡོད་ར། དེ་ནས་ང་ཚོ་བོད་པ་ནང་ལས་ཀ་རག་ཡ་ཏོག་ཙམ་དཀོན་པོ་འདུག་ཨ། རྒྱ་གར་ཁོ་རང་ཚོ་ལས་ཀ་སྤྲད་དུས་ལ་མ་ཡང་ཏོག་ཙམ་སྐྱིད་པོ་འདྲ་བོ་བྱུང་སོང་། ངས་རྒྱ་གར་ཡིན་ན་འགྲིག་གི་འདུག་བསམ་བསམ་རེད་སོང་། ལས་ཀ་འོ་འདྲ་དགའ་པོ་འདྲ་བོ་བྱུང་སོང་ལས་ཀ་ལ། གཞི་རྩའི་ཕྱི་ལོ་2015ལོར་རྡ་ས་དེ་བཞིན་རྒྱ་གར་དེང་རབས་ཅན་གྱི་གྲོང་ཁྱེར་འཛུགས་སྐྲུན་ལས་འཆར་གྱི་ཁོངས་སུ་ཚུད་ཡོད་སྟབས། ཐག་ལམ་འགྲུལ་སྐུད་དེ་ཡང་འཛུགས་སྐྲུན་ལས་འཆར་གྱི་ཆ་ཤས་ཤིག་ཡིན་པ་དང་། གཞན་ཡང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་མེག་ལོར་ཁྲོམ་གཞུང་ཡོངས་རྫོགས་རླངས་འཁོར་སོགས་འགྲུལ་སྐྱོད་མི་ཆོག་པའི་ཁྲོམ་ར་ཞིག་ཏུ་བཟོ་སྐྲུན་གནང་འཆར་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།